ཨ་ཡ། ད་དེ་རིང་ཁྱོད་ཚོ་དེ་ནས་བཤད་ཁ་ན་ལ་དུ་ཅི་ད་སྐད་ཆ་ད་བསྡུས་པ་ཅིག་ག་བཤད་ལ་ད་སྤེན་པ་ཚེ་རིང་ཁོ་ཡར་ཡང་བསྐྱར་བོད་ནས་སྲིད་སྐྱོང་ཡང་ལངས་གི་ཟེར་ལབ་ར། དེ་ནས་སྤེན་པ་ཚེ་རིང་ཡར་སྲིད་སྐྱོང་སླེབས་པ་ན་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་དཔེར་ན་ཅི་ག་ལ་ཅི་ནུས་པ་ཆེ་ཐོན་ཡ་ཆེ་དང་ཕན་ཐོགས་ཆེ་ཡོད་ས་རེད་དང་། དེ་ནས་རྒྱ་ནག་གི་ད་རྒྱ་དམར་གཞུང་ལ་དཔེར་ན་ཕན་ཐོགས་ཆེ་དང་ནུས་པ་ཆེ་ཡོང་ས་རེད། ད་དེའི་སྐོར་ལ་ངས་དེ་ནས་ཅི་བསྡུས་པ་ཙམ་ཅིག་ཞུས་ན་དྲན་སོང་། སྔོན་མ་དཔེར་ན་སྲིད་ཟུར་བློ་བཟང་སེང་གེ་དང་དེ་ནས་སྤེན་པ་ཚེ་རིང་ཁོ་རང་གཉིས་ད་འོས་ཤོག་སྐབས་སུ་སྲིད་ཟུར་བློ་བཟང་སེང་གེ་དཔེར་ན་རྒྱལ་ཁ་ཐོབ་པའི་སྐབས་སུ། དེ་ནིའུ་ཡོག་ནང་ཡོད་པའི་ད་སྔོན་མ་ནིའུ་ཡོག་ནང་ཡོད་པའི་ཨ་ནི་ཨན་ཝང་ལབ་མཁན་གྱི་རྒྱ་མི་སོ་པ་དེས། དེ་ནས་རྒྱ་ནག་གཞུང་ལ་མར་ཁ་པར་བཏང་བྱས་ནས་དེ་ནས་ད་ལན་འོས་ཤོག་ཤོར་མཁན་དེ་སྤྱིར་བཏང་ཅིག་ད་རྒྱ་ནག་གཞུང་ལ་དངོས་གནས་ཕན་ཐོགས་ཅན་གྱི་མི་ཅིག་རེད་འདུག་ཟེར་བ། ད་ཁོ་ཚོ་ཅིག་རྒྱ་ནག་ལ་མར་ཚར་གཅིག་སྐད་བཏང་པ་ཡིན་ན། ཁོས་དངོས་གནས་ཅིག་རྒྱ་ནག་གཞུང་ལ་དམིགས་བསལ་གྱི་དཔེར་ན་སྐྱོན་བརྗོད་དེ་འདྲ་བྱེད་ཀྱི་མི་འདུག་ཟེར་ལབ་པ་རེད་བ། ད་ཨན་ཝང་གིས་ལབ་པ་ནང་བཞིན་ད་སྤེན་པ་ཚེ་རིང་ཁོ་རང་ཡར་སྲིད་སྐྱོང་སླེབས་པའི་སྐབས་སུ་ད་དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་བཤད་ཡོད་རེད། ད་ཨན་ཝང་གིས་ལབ་པ་ནང་བཞིན་གྱི་སྤེན་པ་ཚེ་རིང་གིས་ལག་ལེན་བསྟར་ཡོད་རེད། ད་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་སོ་ད་རྒྱ་མི་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ད་ཁོ་རང་ཚོ་གིས་དེ་ང་ཚོ་ག་དུས་ཁས་ལེན་རོགས་བྱས་ན་དྲན་ནས་ད་སྒུག་བསྡད་ཡོད་རེད་བ། ད་དེ་ང་ཚོ་གིས་ག་དུས་ལབ་རོགས་བྱས་ན་དྲན་སྒུག་བསྡད་ཡོད་རེད་བ། ད་དེ་སྤེན་པ་ཚེ་རིང་ཁ་ནས་མར་ཐོན་རེད་བ། རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་ནི། ད་བོད་དང་རྒྱ་གཉིས་པོ་དེ་དགྲ་བོ་རེད། ད་སྤེན་པ་ཚེ་རིང་གིས་དཔེར་ན་ད་རྒྱ་མི་ལ་དཔེར་ན་ད་དགྲ་བོའི་འདུ་ཤེས་བཞག་གི་མེད་རེད་བ། དེ་ཨོ་པོ་ནེན་སི་ལབ་དུས་ད་ཁ་གཏད་ཙམ་གྱིས་མ་གཏོགས་ད་དེ་དགྲ་དགའ་གཉེན་སྡུག་གི་སྐད་ཆ་དེ་དེ་སྐད་ཆ་དེ་སུ་ལ་སྒུག་ཡོད་ལབ་དུས་ད་རྒྱ་མི་གཞུང་ལ་སྒུག་རེད། རྒྱ་ནག་གཞུང་ལ་སྒུག་ཡོད་རེད་བ། དེ་ནས་ད་ཅི་ཡ་སྐྱབས་མགོན་རིན་པོ་ཆེ་ཡ་ཡང་སྲིད་སྐོར་ལ་ང་ཚོ་རྩ་བ་ཉིད་ནས་རྒྱ་ནག་ལ་ཐེ་བྱུས་མེད། སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་ཡང་སྲིད་དཔེར་ན་ངོས་འཛིན་བྱས་ཏེ་ང་ཚོ་ཆོས་ཕྱོགས་ཀྱི་ལས་འགུལ་ཡིན་དུས་ཨ་ནི་རྒྱ་མི་ལ་ཆོས་ཁོ་རང་མེད་དུས་ཆོས་ཁོ་རང་ཁས་མི་ལེན་དུས་ཨ་ནི་ཆོས་ཀྱི་ད་ཅི་ཡ་ང་རང་ཚོ་གི་ཆོས་ཀྱི་དཔེར་ན་ཅིག་དབུ་ཁྲིད་རེད་བ། དེ་དཔེར་ན་ངོས་འཛིན་བྱེད་ཡ་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ཨོ་ད་དེ་འདྲའི་ང་ཚོས་ཤེས་ཀྱི་ཡོད་རེད་བ། ད་སྤེན་པ་ཚེ་རིང་གིས་དེ་ནས་ཅག་སྔོན་མ་གལ་སྲིད་ད་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་པ་ན་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་ཡ་དེ་རྒྱ་ནག་ལ་ཕལ་ཆེར་གོ་སྐབས་རག་གི་མདོག་མདོག་ཏུ་བཤད་དེ་ད་ག་དེ་སྐད་ཆ་དེ་སུ་ལ་སྒུག་ལབ་དུས་ད་རྒྱ་མི་ལ་སྒུག་ཡོད་རེད་བ། དེ་སོང་ནས་ཡང་བསྐྱར་ད་སྤེན་པ་ཚེ་རིང་ཡར་སྲིད་སྐྱོང་གི་ཡར་ལངས་བྱས་ནས་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་བོད་པ་དེ་ཚོ་རེད་བ། ངོ་མ་ད་ཅི་བོད་ཀྱི་དཔེར་ན་ཅི་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་ཅིག་རེད་འདུག་ནི་མི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད་འདུག་དང་མི་འདུག་བོད་ཀྱི་རྩ་དོན་ལ་ཤ་ཚ་སེམས་ནད་ཡོད་མཁན་རེད་འདུག་དང་མི་འདུག་ད་ག་རེ་རྒྱག་དགོས་ལབ་དུས། རྒྱ་ནག་ལ་ཕན་ཐོགས་མཁན་གྱི་མི་གཅིག་ད་སྲིད་སྐྱོང་ལ་ཡར་འདེམས་བསྐོ་བྱེད་དགོས་རེད་ད། 2021་ལ་འདེམས་བསྐོ་བྱས་པ་རེད་བ། ད་དེའི་སྐབས་སུ་དེ་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན། ད་དེ་ཚོ་དཔེར་ན་ཅིག་རྒྱ་མི་གིས་དཔེར་ན་ད་གླ་ཕོགས་དང་དཔེར་ན་སྐྱོབ་གསོ་པེ་ཤག་ག་ཚོད་ཅིག་རག་ཡོད་མེད་དེ་ང་ཚོ་སྐད་ཧ་གོ་མ་རེད་བ། ད་དེ་བཤད་ཤེས་ཀྱི་མ་རེད་བ། དེ་ནས། ད་ཡང་བསྐྱར་དཔེར་ན་ད་ལོའི་ཡར་དཔེར་ན་ཅིག་ལང་ཀ་ལ་དུ་ད་ཅིག་ཞུ་བའི་རྗེས་ནས་ད་ལྟ་རང་ནས་ཅིག་མང་པོ་ཅིག་གིས་འབུམ་བཤད་བསྡད་ཀྱི་འདུག་བ། སྤེན་པ་ཚེ་རིང་གིས་ཞུ་བའི་འཇོན་ཡོད་རེད་ལ། ད་ཅིག་ཅིག་རྒྱ་གར་གྱི་དེ་ནས་ཅིག་བོད་པ་ལ་དཔེར་ན་སྐྱབས་བཅོལ་བྱེད་མཁན་གྱི་དཔེར་ན་ཚོགས་པ་དེ་ཚོ་གི་དཔོན་པོ་མཉམ་པོ་སྐད་ཆ་བཤད་ཤོག་ད་འཆམ་འཆམ་ཡག་ཐག་ཆོད་ཅིག་འགྲོ་ཡོད་རེད་མ་གཏོགས་དེ་ནས་རྩ་བ་ཉིད་ནས་བོད་ཀྱི་རྩ་དོན་ཕྱོགས་ལ་རྩ་དོན་སྒྲུབ་ཕྱོགས་ཀྱི་རྩ་བ་ཉིད་ནས་ཁོ་ངས་བཤད་མེད། ད་དངོས་གནས་བཤད་མེད་རེད་བ། དྲང་པོ་ཡིན། དེ་ནས་ད་ཅིག་གནས་ཆུང་དེ་ལབ་མཁན་དེ་ད་ཅིག་ངས་ཁ་སང་ལབ་པ་ཡིན་ན་ད་ཆབ་སྲིད་ཀྱི་ལག་ཆ་ཙམ་རེད། ད་འཇིག་རྟེན་པའི་ལྷ་ད་དེ་ལ་ཡིད་ཆེས་རྩ་བ་ཉིད་ནས་ཁོ་རང་བྱེད་རྒྱུ་ཡོད་མ་རེད། འཇིག་རྟེན་པའི་ལྷ་ལབ་མཁན་དེ་མཐར་ཐུག་གི་སྐྱབས་གནས་མ་རེད། མཐར་ཐུག་གི་སྐྱབས་གནས་མ་རེད། གནས་སྐབས་ཀྱི་སྐྱབས་གནས་རེད་འདུག་མི་འདུག་དེ་ཡང་བརྟག་དཔྱད་བཏང་དགོས་རེད། ངས་ཁ་སང་ལབ་པ་ནང་བཞིན་རེད། ད་དེ་ཚོ་ཡིད་ཆེས་རྩ་བ་ཉིད་ནས་བྱས་ཡོད་མ་རེད། ད་གནས་ཆུང་ལ་དངོས་གནས་ཁོ་རང་ཅིག་ཞལ་འཛིན་བྱེད་པའི་མངོན་ཤེས་དངོས་གནས་ཁོ་རང་ད་ཅིག་མངོན་ཤེས་དང་ལྡན་པའི་དངོས་གནས་ཁོ་རང་ད་སྲུང་མ་ཡིན་ན། དེ་ནས་སྤེན་པ་ཚེ་རིང་ལབ་མཁན་དེ་ད་རྒྱ་མི་གི་ད་ཕན་ཐོགས་ཡས་ཀྱི་མི་ཅིག་རེད་འདུག་ད་བོད་ཀྱི་དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་བཤད་བསྡད་པའི་སྐབས་སུ། ད་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་གནོད་པ་ག་ཚད་ཅིག་གནོད་པ་སྐྱེལ་ཡོད་རེད་བ། ད་དེའི་ཕྱོགས་ལ་དངོས་གནས་ཁོ་རང་ལུང་བསྟན་བྱས་ནས་མི་དེ་ཕན་ཐོགས་ཡ་རེད་མི་འདུག་མི་དེ་ལ་སྔོན་མ་རྒྱ་མི་གིས་འདི་འདྲའི་ལབ་ཤག་ཁོ་རྒྱ་ནག་གི་དཔེར་ན་ཅིག་ཕན་ཐོགས་ཅན་གྱི་མི་རེད་འདུག་ཨོ་འདི་འདྲ་བྱས་ནས་ད་དངོས་གནས་ལུང་བསྟན་དགོས་ས་ལ་ད་ལུང་བསྟན་མི་འདུག་བ། དེ་སོང་ན་ངས་གནས་ཆུང་ལབ་མཁན་དེ་ངས་ལྷ་མ་རེད་འདྲེ་རེད་ཟེར་ལབ་དགོས་རྒྱུ་མཚན་དེ་རེད་ད། ཆུ་ཚོད་ཕྱེད་ཀ་ཅིག་ད་ཁོ་རང་དཔེར་ན་འཁྲབ་བསྡད་ན་ད་ཅིག་འདི་རེད་བ། ཅིག་ཁོ་རང་གིས་ད་ཅིག་ལྷ་འཁྲབ་ན་རེད་འདྲེ་འཁྲབ་ན་རེད་ག་རེ་འཁྲབ་ན་འཁྲབ་འདོད་མ་གཏོགས་དེ་ནས་ད་དེ་ཚར་ཚར་ནས་ངས་སོ་སོ་སྐྱེ་བོ། ད་ང་རང་ཚོ་འཇིག་རྟེན་ཕལ་པ་གཅིག་པུ་རེད་ད་དེ། དེ་སོང་ན་ད་འཇིག་རྟེན་པའི་ལྷ་ལབ་མཁན་དེ་ལ་ད་ང་ཚོ་རྩ་བ་ཉིད་ནས་ཁོ་རང་ཅིག་མཐར་ཐུག་གི་སྐྱབས་གནས་ཀྱི་འདུ་ཤེས་བཞག་རྒྱུ་མ་རེད། རྩ་བ་ཉིད་ནས་ག་ལ་དུ་ཁོ་རང་ཚོ་དཔེར་ན་དེ། ཅིག་འཇིག་རྟེན་པའི་ལྷ་གཉིས་ཁོ་རང་དཔེར་ན་ཁམས་གསུམ་འཁོར་བ་ལས་དཔེར་ན་ཅིག་དབང་མེད་དུ་འདོད་ཆགས་ཞེ་སྡང་གཏི་མུག་གི་དཔེར་ན་རྒྱུ་བྱས་ནས་སྐྱེས་བསྡད་ཡོད་རེད། འཁོར་བ་ལས་ཐར་ཡོད་མ་རེད། རོ། འཇིག་རྟེན་པའི་ལྷ་ཁོ་རང་ཚོ་འཁོར་བ་ནས་མ་ཐར་ན་རོ། སེམས་ཅན་གཞན་དག་འཁོར་བ་ལས་ཐར་ཡས་ཀྱི་དཔེར་ན་ཅིག་དེའི་ནུས་པ་ཞིག་རོ། དེ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། དེ་སོང་དུས་ཆོས་ཀྱི་ནང་ལ་བཤད་དགོས་རེད། འཇིག་རྟེན་པའི་ལྷ་དེ་མཐར་ཐུག་གི་སྐྱབས་གནས་མ་ཡིན་པའི་རྒྱུ་མཚན་ག་ལ་རོ། ཁོ་རང་ཚོ་དཔེར་ན་འཁོར་བ་པ་ཡིན་པའི་རྒྱུ་མཚན་གྱིས་ལ་རོ། དེ་སོང་ན་དེ་འཁོར་བ་པ་ལ་ང་ཚོ་ཡིད་ཆེས་བྱས་ཡོད་མ་རེད། འོ་དེ་འདྲ་སོང་ན་ད་ཅི་ཡ་སྤེན་པ་ཚེ་རིང་ཡང་བསྐྱར་ཡ་འདེམས་བསྐོ་བྱས་པ་ནི་ངས་ག་ལབ་ལབ་ན། ཅེས་བོད་ཀྱི་རྩ་དོན་སྒྲུབ་ཡ་དང་ཅེས་ ང་ཚོ་བོད་རིགས་སྤུན་ཟླ་ལ་དཔེར་ན་ཕན་ཐོགས་ཆེ་འདུག་དང་རྒྱ་མི་གཞུང་དང་དཔེར་ན་རྒྱ་མི་ལ་ཕན་ཐོགས་ཆེ་འདུག་ལབ་ན་རྒྱ་མི་ལ་ཕན་ཐོགས་ཆེ་ཡོད་པ་དེ་ཡང་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་དང་སྲིད་སྐྱོང་ད་ད་ལྟ་སྤེན་པ་ཚེ་རིང་དང་སྔོན་མ་སྲིད་ཟུར་བློ་བཟང་སེང་གེ་མཆོག་གཉིས་དཔེར་ན། འོས་ཤོག་སྐབས་སུ་སྲིད་ཟུར་ལ་རྒྱལ་ཁ་ཐོབ་པའི་སྐབས་སུ་དེ་ནི་ཨ་ལམ་ལགས་གཉིས་དེ་རྒྱ་ནག་ལ་མར་ཁ་པར་བཏང་ནས་ད་ལན་དཔེར་ན་ད་ཤོར་ཉེན་སྤེན་པ་ཚེ་རིང་དེ་ནས་ང་ཚོ་ད་རྒྱ་ནག་ལ་ཕན་ཐོགས་བྱེད་རྒྱུ་མི་རེད་འདུག་ལབ་པ་ནང་བཞིན་གྱི་སྤེན་པ་ཚེ་རིང་ཁོ་རང་གི་ལོ་ལྔའི་ནང་ལ་དགྲ་དགའ་གཉེན་སྡུག་གི་སྐད་ཆ་ཤར་བཤད་ནས་ལས་ཀ་དེ་བྱས་པ་རེད་བ། དེ་ནི་དེ་སོང་ད་ད་དུང་ཡར་ཁོ་ཡར་འདེམས་བསྐོ་བྱས་ནས་ཁོ་ལ་རྒྱབ་སྐྱོར་བྱེད་ཡིན་ལབ་མཁན་དེ་ཚོ་ད་ཅི་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་ལ་དད་པ་ཡོད་ལབ་དུས་ཚིག་ཙམ་གྱིས་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་དད་པ་མེད་པ། བོད་པ་དཔེར་ན་ཁ་ནས་བོད་པ་ཙམ་ཡིན་མ་གཏོགས་དེ་ནི་རྒྱ་མི་ལ་དངོས་གནས་ཁོ་རང་ཅིག་གཏིང་ནས་དཔེར་ན་ཅིག་ཤ་ཚ་སེམས་ན་ཡོད་མཁན་གྱི་མི་རྐྱང་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་ག་ར།